རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ། ངའི་བརྙན་ཐུང་དམིགས་བསལ་གྱི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ཚེ་རིང་ནད་སྐོམ། ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ངེད་ཀྱི་ད་ལྟ་ད་ང་ཡོད་ད་ལྟ་ཡོད་མ་སུ་རི་ཡིན་པ། མ་སུ་རི་བྱས་ཨ་ནི་ཉི་མ་གཉིས་སྔོན་སླེབས་ད་ཁ་ཅིག་ལ་ན་ཡོད། ཅ་ལག་ཁ་ཅ་ལག་ཡོད་མང་པོ་འདུག་ཡ། ཅ་ལག་དེ་ཚོ་བཀྱག་ཨ་ནི་ཅ་ལག་བཀྱག་བྱས་ནང་དེ་གཙང་མ་བཟོས་དུག་ལོག་དེ་ཚོ་བཀྲུས་བྱས་བྱས་ཡིན་པ། འོང་བྱས་ནས་ད་ངས་བརྙན་ཐུང་འདི་སྟོན་གྱི་སྟོན་གྱི་བྱེད་དགོས། དང་པོ་ང་ཚོ་མ་སུ་རི་ལམ་ཁ་ནས་བྱས་སྟོན་དགོས་ར། ལམ་ཁ་ལ་ལམ་ཁ་གི་བིའུ་དེ་ཚོ་གཟིགས་རོགས་བྱེད། ད་མ་སུ་རི་ལབ་ན་ད་ངེད་ཀྱི་བརྙན་ཐུང་ནང་ལ་ད་མ་སུ་རི་ལམ་ཁ་དང་ག་རེ་སྟོན་པ་ཡིན་ན་དང་པོ་ཆགས་ཀྱི་རེད་ཡ། ད་མི་མང་པོ་ཅིག་གིས་ད་ད་ལྟ་ལམ་ཁ་ཚང་མ་ད་ཧ་གོ་གི་མ་རེད། ཡིན་ནའི་ངའི་བརྙན་ཐུང་ནང་ལ་ད་ང་རང་གིས་ད་བཟོས་ལ་དང་པོ་འགྲོ་ར་ཡ། ད་ག་འོ་འདི་བྱས་ནས་ཁྱེད་ཚོ་བརྙན་ཐུང་འདི་གཟིགས་དུས་ཙམ་པ་ལ་ཡ། ཨེ་འདྲ་མ་བསམ་རོགས་བྱེད། འདི་ད་རྙིང་པ་རེད་ལབ་བྱོས་ཡ། ཨེ་འདྲ་མ་བསམ་རོགས་བྱེད། བརྙན་ཐུང་སྤྲོ་བོ་ཡོང་བའི་གི་རེ་བ་ཡོད། ཁ་ཤས་ད་ཉོབ་ཀྱི་ཡོད་ཀྱི་རེད་ཡ། བརྙན་ཐུང་འགྲོ་ལ་ག་ལ་འོ་ད་ཨེ་འདྲ་རང་འཇགས་རེད་ཤི་འགྲོ་ལབ་ནི་ཡ། མུ་མཐུད་ནས་གཟིགས་རོགས་བྱེད། གལ་སྲིད་ངའི་བརྙན་ཐུང་དེ་དགའ་བོ་དང་ཨ་ནི་ད་ག་ལ་འོ་གཞན་པ་ད་མི་སྲིད་ཀྱི་ལབ་མི་འདུག། ཨ་ཕ་བུ་རེད། ཨ་མ་བུ་རེད། སྣུམ་བླུགས་ས་སླེབས་སོང་། སྣུམ་བླུགས་ས་སླེབས་སོང་། གྲང་མོ་དེ་མ་སོང་། དེ་ཡིན་སྐོར་ཅིག་གྱོན་ང་ཆེན་པོ་རེད། ཚ་བ་དུ་ར་ཡང་མ་ཡ་སོང་། གྲང་མོ། གདན་དེ་ཚོ་བཀྲུས་ཡིན་པ། གདན་དེ་ཚོ་ཁ་ཅིག་ལ་བ་དེ་ཡང་ང་ཚོ་ཡང་ཆུ་དཀོན་པོ་རེད་ཡོད། མ་སུ་ཆུ་དཀོན་པོ་རེད་ཤོར། ང་ཚོ་འགྲོ་ཅིག་ན་དཔེར་ན་ཆ་བཞག་ན་ཡང་ང་ཚོ་སིན་ཊེགས་གཅིག་མ་ཞུ་མ་རེད་ཡོད། གང་དེར་གཅིག་འདུག་ཡ། སིན་ཊེགས་གཅིག་མ་ཞུ་མ་རེད། སིན་ཊེགས་གཅིག་དེ་གི་ཡང་ང་ཚོ་ད་བི་ལོག་ང་ཚོ་སྒང་བི་ལོག་དང་འོག་གི་བི་ལོག་དེ་གཉིས་ཀས་འདང་བ་བྱེད་དགོས་རེད། ཨ་ནི་དེ་ཕྱིན་ནས་ད་ཉི་མ་གཅིག་ཁོང་ཚོ་གློད་པ་ཡིན་ན་ང་ཚོ་ཉི་མ་གཅིག་ང་ཚོ་གློད་དགོས་རེད། ཆུ་ཡ། ད་ང་དེ་དུག་ལོག་དུག་ལོག་དེ་ཚོ་མང་ཆེ་དུག་ལོག་དེ་ཚོ་བཀྲུས་ཚར་ཡིན། དེ་དུག་ལོག་དེ་ཝེལ་ཀམ་ཡིན་པ། ཉི་མ་གང་ཀེ་ཧྥེ་ཀེ་ཧྥེ་བཟོས་དུས་ཙམ་པ་ལ་ཡོད། དུག་ལོག་སྐམ་ས་ཡོད་ད་ར་ཚང་མ་ཡོད་ཀོ་ཕྱིན་ཡོད་བཟོས་མ་ས། དེ་དུག་ལོག་དེ་སྐམ་ཡིན་པ། དེ་ནི་སྐམ་ཨ་ནི་ཡ་དེ་ལྕགས་རྟ་དེ་ཚོ་བཀྲུས་ཕྱིན་པ། དེ་དགོན་པ་ཕ་གི་འདུག་དགོན་པ་ཕ་གི་ཡོད་རེད། མ་ཕྱིན་ནས་ཡོད་ཀེམ་པི་ཕོལ་ཤོཊ་ཀཊ་ལམ་ཁར། ཤོཊ་ཀཊ། དེ་མ་མཚམས་མཚམས་ང་ཚོ་ཨིབ་ནིང་ཝོག་འགྲོ་བར་དེ་མ་ཕྱིན་ནས་ཡོད། ཀྱུ་ཡོད། ང་ཚོ་ཁང་པ་གི་སྒང་ཁོ་རང་ལ་ཡོད་ཀེ་ཧྥེ་ཡོད། ཀེ་ཧྥེ། ཀེ་ཧྥེ་ཡོད་རེད། ཀེ་ཧྥེ་དེ་དོ། དགོན་པ་དེ། འདི་རེད་ད། འདི་ལ་ཡང་རུམ་ལ་ང་ཚོ་འདི་ངེད་ལ་རྒན་ལགས་ཅིག་འདི་སྤོས་རེད་ཡོད་ཡ། རྒན་ལགས་འདི་ཕ་རང་ཅིག་སྤོས་ཤིག་ཡོད། འདི་ལ་ཨན་ཊི་ཅིག་ཤིབ་བྱེད་ཤག་ཨན་ཊི་ཅིག་ཤིབ་བྱེད་ཤག་དེ་སྙིང་རྗེ། དུག་ལོག་སྐམ་ས་དེ་བཀོག་ར་ཡང་ཁོ་ཚོ་ངན་ཨེ་འདྲ་ཨེ་ཇེསི་བྱེད་ནས་ཨེ་འདྲ་བཟོས། ང་རང་རོ་བྱས་ན་ཡང་ཨེ་ཇེསི་བྱེད་ནས་ག་འདྲ་བཟོས་ཡིན་ལབ་པ། ཨེ་འདྲ་རོ་བཟོས་ཡིན་པ་ཨེ་ཇེསི་བྱེད་ནས། ཉིན་གུང་འགྲོ་བྱས་ན་ཡང་ང་བ་ལ་སྐམ་གྱི་ཡོད། ད་ཉིན་གུང་ཁ་ལག་ཟ་ཡིན། ཉིན་གུང་ཁ་ལག་ཟ་ཡིན་པ། གུང་ཁ་ནི་ཀེ་རམ་བོར་ཟ་འགྲོ་སོང་། ཨ་ནི་ཁོ་དེ་ལྷུན་གྲུབ་ཅན་འགྲོ་ལ་ཟ་བསྡད་ཀྱི་ནིང་ལ། སི་པན་དེ། ཁ་ལག་ཟ་ཡིན་པ། ཁ་ལག་ཟ་ཡི་ཟ་ཡི་ཡོད། ཉིན་དེ་འདི་སོང་ར། ཡོད་གྲང་མོ་འདུག་ར། ཧི་ཊར་སྤར་ནས་བཞག་ཡིན་པ། ད་ང་འདི་ལ་འོ་བསམ་སོང་ར། ཁ་ལག་ཟ་ཡི་ཟ་ཡི་སྐད་ཆ་འདི་ཤོག་བསམ་སོང་། འདི་ངེད་ལ་ཡོད། ང་བརྙན་ཐུང་འདི་མཚམས་བཞག་ཡིན་པ་ཡང་། བཟོ་ཡས་ཀྱི་འདོད་པ་འགྲོ་བརླག་སོང་ར། འདི་སོང་བརླག་སོང་། ཁ་ཅིག་ལ་ཡོད། སབ་སི་ཀ་རའི་བར་ནི་ཕར་སབ་སི་ཀ་རའིབ་ནི་ཕར་མི་འདུག་ར། ཝིའུ་ནི་བཏང་ཡས་མི་འདུག་ར། ཡང་ཡིན་གཅིག་མིན་གཅིག་འཁྲུག་པ་འགྲོ་རྒྱག་ཅིག་ཨེ་འདྲ་འགྲོ་བྱེད་ན་མ་ཤེས། ཝིའུ་ཕར་སོང་མར་ཨེ་འགྲོ་བྱེད་དགོས་ཡོད་འགྲོ་ཡ། ཁ་ཤས་ད་ཡག་པོ་འཕར་གྱི་འདུག་ཡང་། ག་འདྲས་འཕར་གྱི་ཡོད་ན་ང་མ་ཤེས་ར། ང་ཚོ་ནི་ཡང་བཟོ་སྟངས་ཤེས་ཀྱི་མེད་ཟེར་འདུག་ཟེར་ན། བཟོ་སྟངས་འགྲོ་ཤེས་ཀྱི་མེད་ཟེར་ཡོད། ཨ་ནི་ཡིན་ནའི་བས་ད་ང་ར་ད་ལྟ་མུ་མཐུད་ནས་ལྟ་མཁན་བྱོས་ར། ད་ལྟ་མཁན་ཁ་ཤས་ཤིག་འདུག་ར་སྙིང་རྗེ། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། སྙིང་ཐག་པ་ནས་སོ་སོའི་སྙིང་དངོས་གནས་ཁོ་རང་ཡིན་ལན་ད། ཐུགས་རྗེ་གནང་ལབ་ཡིན་ལོ། ངས་མུ་མཐུད་ནས་གཟིགས་རོགས་གནང་ར། ནི་ཁ་ལོག་ད། ད་དམིགས་བསལ་གྱི་ད་ལབ་ཡ་མི་འདུག་ར། ཁ་ཤས་ད་ཡ་སྐད་ཆ་མང་པོ་བཤད་ཐུབ་འདུག་ཡང་། ང་ཨེ་འདྲ་གི་ཁ་ལོག་ད་སྐད་ཆ་ཨེ་འདྲ་བཤད་འོ་འདྲ་དྲན་གྱི་འདུག་ར་ཡང་། ཡིན་ནའི་བཤད་ཐུབ་མི་འདུག་ཡང་ཨེ་འདྲ། ཁ་སང་པོ་ལ་ནི་ཨེ་འདྲ་དམིགས་བསལ་གྱི་མེད་ར། སོ་སོ་ཏིས་དྲན་རྒྱུ་དེ་ལབ་བཞག་ཡོད་ཨ། ཨེ་འདྲ་རེད། ཨེ་ལམ་ཁ་རོ་སྟོན། ནི་སོ་སོ་འཁྱམ་རྒྱུ་དེ་སྟོན་ཨེ་འདྲ་རོ་བྱེད་དུ་ཡོད་ར། གཞན་པ་ནི་ག་སྟོན་དགོས་དམིགས་བསལ་གྱི། ད་འཁྲུག་པ་ཅིག་བརྒྱབ་ན་ད་ཨ་ནི་ཕར་ཅིག་བརྒྱབ་ཚུར་ཅིག་བརྒྱབ་པ་ཡང་འདི་པ་ལན་བརྒྱབ་དེ་འདྲ་བྱེད་དགོས་འདུག་ཡང་ཨ་མ། ཨ་ནི་ཧ་གོ་ཡ། ཨ་ནི་སབ་སི་ཀ་རའིབ་ཞུ་ཕར་གྱི་ཟེར་དུ་སོང་ན་ཝིའུ་ལྟ་མཁན་གྱི་མང་པོ་ར་ཡོད་འགྲོ་མི་ཟེར། ཡང་མིན་ན་ཡང་ཅིག་ག་རེ་ག་རེ་རོ་བྱེད་དགོས་ཡོད་ན་ཁོ་ཚོ་མི་འདུག་ན་ང་ག་བསམ་སོང་ལབ་པ། ད་མི་ལྟ་མཁན་ཡོད་ནས་མེད་ནས་ཡོད། ང་མུ་མཐུད་ནས་ཏིས་ཞིག་བཟོ་དགོས་བསམ་སོང་། ག་རེ་ཡིན་ནས་ཡོད། མུ་མཐུད་ནས་བཟོ་དགོས་བསམ་སོང་། ཨ་ནི་ཁྱོད་ཚོ་ཡོད། ད་ང་ཨེ་འདྲ་བསམ་སོང་ར། སེམས་པ་ནས་ཡོད། ད་ང་ངེད་ཀྱི་ཝིའུ་འདི་ག་རེ། ངེད་ཀྱི་ལོག་འདི་ཡོད། ལྟ་མཁན་ཡོད་ནས་མེད་ནས་ཡོད། མུ་མཐུད་ནས་བཟོ་དགོས་བསམ་སོང་ར། ཡག་པོ་ཡོད་ནས་རེད་མེད་ནས་རེད་མ་རེད། ཁྱེད་རང་ཚོ་སྙིང་རྗེ་ཁ་ཤས་ང་ལ་སྙིང་རྗེ་ནས་ཡང་ལྟ་ཡི་ཡོད་ཀྱི་འདུག་ཨེ་འདྲ་འགྲོ་ནས་མུ་མཐུད་ནས་ལྟ་རོགས་བྱེད། སྣང་བ་འགྲོ་ན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལ། ཀོ་མེན་ཊི་སྤྲད་རོགས་བྱེད། ག་རེ་ག་རེ་ག་འདྲས་བྱེད་དགོས་ཡོད་མེད་ཡོད། ཀོ་མེན་ཊི་འདི་ང་བླུག་ར་ཏིས་ཨའི་ཌི་ཡ་འགྲོ་ར་སར། མ་སུ་རི་ལ་ཡོད། ནང་ལོགས་འདི་ར་ཡང་ཡོད་གྲང་མོ་འདུག་ཡོད། ཕྱི་ལོགས་འགྲོ་འགྲོ་ཡ་མ་ལས་ཀ་འགྲོ་བྱེད་ར་ཏིས་གཟུགས་པོ་དྲོད་འགྲོ་གི་འདུག་ད་ནང་ཧི་ཊར་བཏང་བཞག་ཡོད། ཧི་ཊར་ཚང་མ་བསྟན་འཛིན་ཞིག་བཅག་སྲིད་ཞིག་ཐེངས་མ་དང་པོ་ད་དང་པོ་བ་བཅག་སྲིད་ར། དེ་ནས་གཅིག་བཅག་སྲིད། དེ་ནས་གཉིས་པ་བཅག་སྲིད། ད་ད་ན་ད་ཁ་ལོ་དགུན་ཁ་འགྲོ་རྫོགས་འུ་དོ་ཡང་། ཊུབ་ལེཊ་དེ་བརྗེ་པོ་རྒྱག་ཡིན་པ། ཊུབ་ལེཊ་བརྗེ་པོ་རྒྱག་ཡ་རུ་སི། བརྗེ་པོ་རྒྱག་ན་མ་ཤི། རྗེས་མ་བརྙན་ཐུང་ནང་མཇལ་ཡོང་ལོ། སང་ཉིན་འདིར་འདུག་གར་ས། 30 དེ་འདྲས། གལ་སྲིད་ཡོད་ང་བི་ཌིའོ་བཟོ་ཐུབ་ན་བཟོས་ར། དཔེ་འཚེར་པོ་འགྲོ་འདུག་ར་ཡ། བི་ཌིའོ་བཟོས་ལ་དཔེ་འཚེར་པོ་འདུག་ཡ། འདི་བཟོ་ར་ད། ཁ་ཤས་ཀྱིས་ལན་ཅིག་གདོང་པ་མ་སྟོན་ཧ་ལམ་མི་ཚོ་ཡ་ཞུ་ཅིག་ཡོད་ཡ་ཅིག་ཅིག་ཆགས་ཀྱི་ཡོད་འགྲོ་ཡ། ངས་གདོང་པ་མ་སྟོན་ཨ་འགྲོ་ལ་ཡོད་དང་ཡ། ཁོང་ཁྲོ་པ་སེ་ཚང་ད། གདོང་པ་སྟོན་ན་ག་རེ་རེད་མ་རེད། བསམ་གྱི་འདུག་ད་ཡང་གདོང་པ་སྟོན་ན་ཁ་ཤས་འདུག་ཡ། མི་ཚང་མ་ལན་མིན་ན་ཡང་ཁ་ཤས་ཡང་སྙིང་རྗེ་ཡང་ཡུ་ཊུབ་ནང་དོན་འགྲོ་ཡ་འཚེར་པོ་འགྲོ་ཡོད་ཀྱི་ར་ཡང་། ཁ་ཤས་ཡང་དགོང་ཅིག་སྨྱོ་འགྲོ་བྱེད་ད་ཡང་། ངོམ་ཕྱིན། རླུང་མ་ཟ་ལ། ཁོ་ཚོ་སུ་ལ་འདྲེ་སོ་སོ་ཕོ་བ་འགྲོ་ཡིན་ན་རླུང་མ་ཟ་རོགས་བྱེད། མ་རེད་ཡང་། ལན་ཡང་ངས་འདི་ལབ་ར་ཡང་དེ་ལ་ང་ལ་ཡང་འདི་ཡུ་ཊུབ་ནང་ལ་ཡང་ལན་འགྲོ་རྒྱབ་བྱས་ནས་ཡང་འཁྲུག་པ་འགྲོ་རྒྱབ་འགྲིག་གོ་ད་ཡང་ངས་ངའི་བིའུ་འདི་སབ་སི་ཀ་རའིབ་འདི་ཕར་སར། མ་རེད། མགོ་པའི་སྐྲ་མང་དྲགས་ཀྱིས་ཤི་ད་གི་ངོ་ཆ་ཤི། ཀ་ལར་བཏང་དགོས་བསམ་ན་ཡང་ཡང་མགོ་ལ་རྨ་ཆགས་འདུག་ར། ཀ་ལར་བཏང་ཡ་མི་འདུག་མེ་འདི་བཏང་ན་ཡང་སྐྲ་འདི་ཆགས་ཟེར་ཌྲའི་ཆགས་ལ་ཟེར། ད་མགོ་ཆ་ཚུད་མི་འདུག་ར་ག་ག་བཏང་བར། ཀ་ལར་ད་ཚང་མ་ཊྲའི་བྱས་ཚར་ད་གོང་ཆེན་པོ་ཆུང་ཆུང་ཆ་ཚང་ཡོད། ད་འདི་བས་ནས་ཐུག་མི་འདུག་ངའི་ཤ་ལ། ཀ་བོ་ཀ་ཉན་བཏང་འོང་བསམ་ས་ཡ། ཀ་བོ་ཀ་ཉན་བཏང་ན་ཡང་ད་ལྟ་བཏང་ཡ་མ་རེད་ལ་ཟེར་ར། ཁྱོད་མགོ་ལ་མེ་འདི་འདུག་ཨ་ལ་ཟེར། ཀ་ལར་འདི་འདི་མ་འགྲོ་ལ་ཟེར། ཀ་བོ་ལ་ད་འདི་ལ་ཟེར་ར། ནག་པོ་འདི་མ་འགྲོ་ལ་ཟེར། ཨ་ནི་ད་དེ་དེ་བརྙན་ཐུང་ད་གམ་ཙམ་བཞག་ཡ་ར། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། རྗེས་མ་བརྙན་ཐུང་ནང་མཇལ་ཡོང་།